ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་9་པའི་ཚེས་17་དང་ཕྱི་ལོ་2022་ལོ་ཡི་ཕྱི་ཟླ་11་པའི་ཚེས་10་རེས་གཟའ་ཕུར་བུ་ཉིན་གྱི་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་བུ་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་བར་མའི་འོས་བསྡུ་མཇུག་བསྒྲིལ་ནས་དེ་རིང་ཉིན་གཉིས་འགོར་གྱི་ཡོད་ཀྱང་། སྲིད་དོན་ཚོགས་པ་གང་ལ་གྲོས་ཚོགས་ཀྱི་གདན་གྲངས་མང་བ་ཐོབ་པ་ད་དུང་ཐག་ཆོད་མེད་པ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་འབྱུང་འགྱུར་སྲིད་དོན་ཚོགས་པ་གཉིས་ཆ་དང་མཉམ་ལས་ཡོང་རྒྱུར་འབད་བརྩོན་བྱ་རྒྱུ་ཡིན་པ་གསུངས་འདུག། ཨ་མི་རི་ཀའི་ཤར་ཕྱོགས་ཀྱི་དུས་ཚོད་ལས་རེས་གཟའ་ཕུར་བུ་ཉིན་གྱི་ཞོགས་པའི་ཆུ་ཚོད་5་པའི་ཐོག་གི་བར་མའི་འོས་བསྡུའི་མཇུག་འབྲས་ལས། མིག་སྔར་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་གདན་གྲངས་435་ལས། ཕལ་ཆེར་གདན་གྲངས་205་ནས་210་བར་ཐོན་ཡོད་ཅིང་། གྲོས་ཚོགས་སྟངས་འཛིན་ཐུབ་པའི་གདན་གྲངས་218་ལོངས་པར་ད་དུང་གདན་གྲངས་10་ཐམ་པ་ལས་དགོས་ཀྱི་མེད་པ་རེད། གདན་གྲངས་100་ཐམ་པ་ཡོད་པའི་གྲོས་ཚོགས་གོང་མའི་ནང་གི་མཇུག་འབྲས་ལས། ད་ལྟའི་ཆར་སྲིད་དོན་ཚོགས་པ་གཉིས་ཀར་གདན་གྲངས་འདྲ་མཚུངས་ལྟ་བུ་ཆགས་ཏེ། གྲོས་ཚོགས་གོང་མའི་སྟངས་འཛིན་གྱི་དབང་ཆ་གང་ལ་ཐོབ་པ་ཡིན་པ་དེ། ཟླ་བ་གཅིག་གི་རྗེས་སུ་ཇོར་ཇི་ཡ་མངའ་སྡེ་ཡི་མཐའ་མའི་འགྲན་རྩོད་ལ་རག་ལས་དགོས་པ་རེད། ཕོ་བྲང་དཀར་པོའི་ངོས་ནས་བསྟན་དོན་ལ། སྲིད་འཛིན་བྷའི་ཌེན་མཆོག་ནས་རེས་གཟའ་ལྷག་པའི་ཉིན་ལ་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་ཆགས་སྲིད་པའི་གྲངས་ཉུང་སྲིད་དོན་ཚོགས་པའི་དབུ་ཁྲིད་མར་ཁ་ཐི་ལགས་དང་ལྷན་དུ་བཀའ་མོལ་བྱུང་ཡོད་པ་དང་། ཉིན་དེའི་གསར་འགོད་ལྷན་ཚོགས་སུ་སྲིད་འཛིན་བྷའི་ཌེན་མཆོག་གིས་བར་མའི་འོས་བསྡུའི་སྐོར་ལ་དཔྱད་བརྗོད་བཀའ་མོལ་གནང་སྐབས་སུ། ཁོང་གིས་ངའི་ངོས་ནས་སྤྱི་མཐུན་ཚོགས་པའི་ལས་གྲོགས་ཚོ་དང་ལྷན་དུ་མཉམ་ལས་བྱ་རྒྱུ་གི་གྲ་སྒྲིག་ཨང་གསར་ཡོད་ཅེས་གསུངས་འདུག། ཨོ་སི་ཀྲི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་གིས་ཟླ་བ་འདིའི་ནང་དུ་ལྷོ་ཤར་ཨེ་ཤི་ཡ་ནང་དུ་སྐོང་ཚོགས་བྱས་པའི་ལྷན་ཚོགས་ཤིག་གི་ཐོག་ཏུ། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཐུག་འཕྲད་བྱ་རྒྱུ་གི་རེ་བ་ཡོད་པ་བརྗོད་འདུག། རེས་གཟའ་ལྷག་པའི་ཉིན་ལ་ཨོ་སི་ཀྲི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་ལགས་ནས་ཨོ་སི་ཀྲི་ཡ་དང་རྒྱ་ནག་གཉིས་བར་ལོ་འགའ་ཤས་རིང་གི་འབྲེལ་ལམ་ཛ་དྲག་ཆགས་རྗེས། གལ་སྲིད་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཐུག་འཕྲད་བྱེད་ཐུབ་ཚེ། དེ་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་ཚུལ་གསུངས་འདུག། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་བརྗོད་པ་ལྟར་ན། རྒྱ་ནག་དང་ཨོ་སི་ཀྲི་ཡ་གཉིས་ཀའི་ངོས་ནས་ད་ལྟའི་ཛ་དྲག་གི་གནས་སྟངས་དེ་མཇུག་སྒྲིལ་ཐབས་བྱེད་བཞིན་ཡོད་ཀྱང་། རྩ་བའི་རྩ་དོན་གྱི་འགལ་བ་ཡོད་པར་སྣང་ཆུང་བཏང་མི་རུང་བའི་ཉེན་བརྡ་བཏང་འདུག། ཉེ་བའི་ལོ་འགའ་ཤས་རིང་ལ་ས་ཁམས་ཆབ་སྲིད་ཀྱི་གནད་དོན་གྱི་རྐྱེན་གྱིས་རྒྱལ་ཁབ་གཉིས་བར་གནས་སྟངས་ཇེ་སྡུག་ཕྱིན་ཡོད་པ་དང་། ཏོག་དབྱིབས་ནད་དུག་གི་འབྱུང་ཁུངས་དང་། ཁ་ཆེ་ཡུ་གུར་བ་ཚོ་ལ་སྡུག་སྦྱོང་མནར་གཅོད་བཏང་བ། ཐའེ་ཝན་ལ་དམག་གི་སྡིགས་ར་བསྐུལ་བ་སོགས་ཀྱི་གནད་དོན་དང་འབྲེལ་ནས། ཨོ་སི་ཀྲི་ཡ་གི་སྲིད་བློན་ལགས་ནས་ཐེངས་དང་པོར་རྒྱ་ནག་ལ་སྐྱོན་བརྗོད་གནང་ཡོད་པ་དང་། རྒྱ་ནག་གིས་ཨོ་སི་ཀྲི་ཡ་གི་ཚོང་ལ་བཀག་སྡོམ་བྱས་པ་སོགས་གནས་སྟངས་ཛ་དྲག་ཆགས་ཡོད་པ་རེད། དེ་རིང་ཡུ་ཁུ་རེན་གྱིས་ཨུ་རུ་སུའི་ལག་ནས་ལྷོ་རྒྱུད་ཀྱི་གྲོང་རྡལ་སི་ནེ་ཧུ་རི་ཝི་ཁ་དེ་ཚུར་ལེན་ཐུབ་ཡོད་པ་གསལ་བསྒྲགས་བྱས་ཡོད་པ་དང་། ཁ་སང་ཨུ་རུ་སུའི་རྒྱལ་སྲུང་དཔོན་པོ་ཡིས་ཨུ་རུ་སུའི་དམག་དཔུང་རྣམས་ཡུ་ཁུ་རེན་གྱི་ལྷོ་རྒྱུད་གྲོང་ཁྱེར་ཁར་སན་ནས་ཕྱིར་འཐེན་བྱེད་བཞིན་ཡོད་པ་བརྗོད་འདུག། རེས་གཟའ་ཕུར་བུ་ཉིན་ལ་ཡུ་ཁུ་རེན་གྱི་ལྷོ་ཕྱོགས་ཀྱི་གྲོང་རྡལ་སི་ནེ་ཧུ་རི་ཝི་ཁ་དེ་བཞིན་ཨུ་རུ་སུའི་ལག་པ་ནས་ཚུར་འཕྲོག་ཡོད་ཚུལ་བརྗོད་ཡོད་པ་དང་། དེ་ནི་ཨུ་རུ་སུའི་བཙན་བཟུང་འོག་ལ་གནས་པའི་ནི་ཁོ་ལ་ཡེབ་ས་ཁུལ་གྱི་གྲོང་རྡལ་མཐའ་མ་དང་ཧར་སན་གྲོང་ཁྱེར་དུ་བསྐྱོད་པའི་ས་གནས་གལ་ཆེ་ཞིག་ཡིན་པ་རེད། ཨུ་རུ་སུའི་རྒྱལ་སྲུང་བློན་ཆེན་གྱིས་རེས་གཟའ་ལྷག་པའི་ཉིན་ལ་བསྟན་དོན་ལ། མོ་སི་ཀོ་ཕྱོགས་ནས་ཡུ་ཁུ་རེན་གྱི་ལྷོ་རྒྱུད་ཀྱི་གྲོང་ཁྱེར་གལ་གནད་ཆེ་བ་ཧར་སན་ནས་དམག་དཔུང་ཕྱིར་འཐེན་བྱེད་བཞིན་ཡོད་པ་བརྗོད་འདུག། དམག་དཔུང་ཕྱིར་འཐེན་བྱས་པ་དེ་ནི་ཕུ་ཏིན་ལ་མཚོན་ན་ཕམ་ཁ་ཆེན་པོ་ཞིག་ཡིན་ཡང་། ཡུ་ཁུ་རེན་ཕྱོགས་ནས་དེ་ནི་ཨུ་རུ་སུའི་གཡོ་ཐབས་ཤིག་ཡིན་པར་དོགས་པ་བྱེད་བཞིན་ཡོད་པ་རེད། ཨོ་སི་ཀྲི་ལི་ཡ་ཡིས་རྒྱལ་ཁབ་ཀྱི་གསང་བ་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་རྒྱལ་སྲུང་དམག་མི་ཟུར་པ་ཚོ་ལ་ཞིབ་བཤེར་བྱ་རྒྱུ་ཡིན་པ་དང་། ལྷག་པར་དུ་ཨོ་སི་ཀྲི་ལི་ཡ་ཚུད་པའི་ནུབ་ཕྱོགས་རྒྱལ་ཁབ་ཀྱི་དམག་མི་ཟུར་པ་ཚོས་རྒྱ་ནག་ནང་དུ་ཕྱིན་ནས་རྒྱ་ནག་གི་དམག་མི་ཚོ་ལ་ཟབ་སྦྱོང་བྱས་པའི་གནས་ཚུལ་ལ་ཞིབ་བཤེར་ནན་མོ་བྱ་རྒྱུ་རེད་འདུག། ཨོ་སི་ཀྲི་ལི་ཡ་རྒྱལ་སྲུང་དཔོན་པོ་ཡིས་རེས་གཟའ་ལྷག་པའི་ཉིན་ལ་བརྗོད་དོན། ཨོ་སི་ཀྲི་ལི་ཡ་གསང་བའི་ལས་ཁུངས་དང་ཉེན་རྟོག་སྡེ་ཚན་གྱིས་ད་ལྟ་ཨོ་སི་ཀྲི་ལི་ཡ་གི་དམག་མི་ཟུར་པ་ཚོས་རྒྱ་ནག་ནང་དུ་ཕྱིན་ནས་རྒྱ་ནག་གི་དམག་མི་ཚོ་ལ་ཟབ་སྦྱོང་བྱེད་བཞིན་པའི་གྱོད་དོན་འགའ་ཤས་ལ་རྩད་གཅོད་དང་ཞིབ་བཤེར་བྱེད་བཞིན་ཡོད་པ་མ་ཟད། ཨོ་སི་ཀྲི་ལི་ཡ་ཡི་རྒྱལ་སྲུང་དམག་མི་ཚོས་སོ་སོའི་རྒྱལ་ཁབ་ཀྱི་གསང་བ་སྲུང་སྐྱོབ་བྱ་རྒྱུ་ཡི་འོས་འགན་ཡོད་པ་རེད་ཅེས་བརྗོད་འདུག། དེ་ཡང་དབྱིན་ཇི་ཡི་དམག་མི་ཟུར་པ་ཚོས་རྒྱ་ནག་ནང་དུ་འགྲོ་རྒྱུར་འགོག་ཐབས་ཆེད་དུ་དབྱིན་ཇི་ཡི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལ་བསྐྱར་ཞིབ་བྱ་རྒྱུ་ཡིན་པ་རེད། དེ་སྔ་དབྱིན་ཇིའི་དམག་མི་ཟུར་པ་30་ལྷག་ཙམ་གྱིས་རྒྱ་ནག་ནང་དུ་འགྲོ་ནས་དམག་མིའི་གནམ་གྲུ་གཏོང་མཁན་ཚོ་ལ་ཟབ་སྦྱོང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཡང་ནིའུ་ཛི་ལན་རྒྱལ་སྲུང་དཔོན་པོ་ཡིས་ཁྲིམས་ལུགས་གཏན་འབེབས་བྱ་རྒྱུར་བརྟེན་ནས་དམག་མི་ཟུར་པ་ཚོས་རྒྱ་ནག་ནང་དུ་ཟབ་སྦྱོང་བྱེད་དུ་འགྲོ་རྒྱུ་ལ་བཀག་ཐབས་བྱེད་དགོས་པའི་རེ་འདུན་བཏོན་འདུག། དེ་སྔ་ནིའུ་ཛི་ལན་རྒྱལ་སྲུང་མི་སྣ་ཟུར་པ་མི་བཞིས་ལྷོ་ཨ་ཧྥེ་རི་ཁ་ནང་དུ་གནམ་གྲུ་ཁ་ལོ་བ་ཚོ་ལ་ཟབ་སྦྱོང་སྤེལ་སར་ཕྱིན་ཡོད་པ་རེད། སྲིད་འཛིན་བྷའི་ཏིན་མཆོག་གིས་བདུན་ཕྲག་རྗེས་མར་ཞི་ཅིན་ཕིང་དང་ཐུག་འཕྲད་བྱ་རྒྱུ་དང་། སྐབས་དེར་རྩ་བའི་ཆ་ནས་རྒྱ་ནག་ལ་བསྟུན་ཐབས་བྱ་རྒྱུ་མིན་པ་གསུངས་ཡོད་ཅིང་། པེ་ཅིན་ཕྱོགས་ནས་ཨ་རྒྱ་གཉིས་ཀྱི་འགོ་ཁྲིད་གཉིས་ཐུག་འཕྲད་བྱ་རྒྱུ་ཡིན་མིན་སྐོར་ལ་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷའི་ཏིན་མཆོག་གིས་ཞི་ཅིན་ཕིང་དང་ཐུག་འཕྲད་སྐབས་སུ་ཐའེ་ཝན་གནད་དོན་ཐད་ལ་བཀའ་མོལ་ཡོང་རྒྱུ་གཏན་འཁེལ་ཡིན་པ་དང་། ཨ་རི་ཡིས་ཐའེ་ཝན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད། ད་ལན་ཁོང་གཉིས་བར་ཚོང་དོན་དྲང་བདེན་གྱི་གནད་དོན་སོགས་ཀྱི་ཐད་གྲོས་མོལ་བྱ་རྒྱུ་ཡིན་པ་གསུངས་འདུག། སྲིད་འཛིན་བྷའི་ཏིན་མཆོག་གིས་གལ་སྲིད་ཐའེ་ཝན་ལ་དམག་གིས་བཙན་འཛུལ་བྱས་ན། ཨ་རི་ཡི་དམག་མི་མངགས་གཏོང་ཐོག་ནས་ཐའེ་ཝན་ལ་སྲུང་སྐྱོབ་བྱ་ངེས་ཡིན་ཞེས། འདས་པའི་ལོ་གཅིག་གི་ནང་ལ་རྣམ་འགྱུར་ཐེངས་གསུམ་བསྟན་གནང་ཡོད་པ་རེད། ཡིན་ནའི་ཕོ་བྲང་དཀར་པོ་དང་ཨ་རི་ཡི་གཞུང་། དེ་བཞིན་ཨ་རི་ཡི་རྒྱལ་སྲུང་ལས་ཁུངས་ཀྱི་ངོས་ནས། ཨ་རི་ཡིས་ཐའེ་ཝན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་ཅེས་ནན་བརྗོད་བྱས་ཡོད། པེ་ཅིན་ཕྱོགས་ནས་ད་ལན་ཨ་རྒྱ་གཉིས་ཀྱི་དབུ་ཁྲིད་གཉིས་ཐུག་འཕྲད་བྱ་རྒྱུ་ཡིན་མིན་སྐོར་ལ་ར་འཕྲོད་བྱས་མེད་པ་དང་། ཕོ་བྲང་དཀར་པོ་ཕྱོགས་ནས་ཀྱང་ཁོང་གཉིས་ཐུག་འཕྲད་བྱེད་པའི་དུས་ཚོད་དང་གནས་ཚུལ་ཞིབ་ཕྲ་སོགས་གང་ཡང་ཕྱིར་བསྒྲགས་བྱས་མེད་པ་རེད། བལ་ཡུལ་དུ་ཁ་སང་རེས་གཟའ་ལྷག་པའི་ཉིན་གྱི་ས་གནས་ཀྱི་དགོང་དྲོ་ཆུ་ཚོད་2་དང་སྐར་མ་12་ཙམ་ལ་ས་ཡོམ་བྱུང་ནས་ཉུང་མཐའ་ཡང་མི་དྲུག་གི་ཚེ་སྲོག་ཤོར་འདུག། བལ་ཡུལ་གཞུང་འབྲེལ་ནས་གསལ་བསྒྲགས་བྱས་པ་ལྟར་ན། ཐེངས་འདིའི་ས་ཡོམ་གྱི་འགུལ་ཚད་རིམ་པ་6.6་ཡིན་པ་དང་། སྤྱི་ཚོགས་དྲ་ལམ་ནས་སྤེལ་བའི་བརྙན་པར་ལས། ས་གནས་ཡུལ་མི་ཚོས་ས་ལ་བྱེད་ཟིན་པའི་ཁང་པའི་ས་རྡོ་ནང་ནས་འདས་གྲོངས་སུ་ཕྱིན་པའི་ཕུང་པོ་བཏོན་ཐབས་བྱེད་བཞིན་པ་དང་། ཤིང་དང་རྡོ་དབོར་འདྲེན་བྱེད་བཞིན་པ་སོགས་མཐོང་རྒྱུ་འདུག། རི་ཡི་ཁུལ་དུ་གནས་པའི་གྲོང་གསེབ་ཁག་ལ་འཕྲུལ་འཁོར་འགྲོ་སྐྱོད་ཆོག་པའི་ལམ་ཁ་མེད་པ་དང་། རོགས་སྐྱོར་གནང་མཁན་ཚོས་ཡང་རྐང་ཐང་ལ་འགྲོ་དགོས་འཁེལ་གྱི་འདུག། 2015་ལོར་བལ་ཡུལ་ལ་ས་ཡོམ་རིམ་པ་7.8་ཞིག་བྱུང་ནས། སྐབས་དེར་ཁྱོན་མི་9000་ལྷག་གི་ཚེ་སྲོག་ཤོར་བ་དང་། སྡོད་ཁང་ས་ཡ་མང་པོ་ལ་སྐྱོན་ཤོར་བ་རེད། མཚམས་འདི་ནས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།